འབར་མའི་དམག་སྤྱི་མེ་ནང་ལང་འཛིན་བཟུང་རྩིས་སྤྲོད་དགོས་པའི་བཀའ་རྒྱ་བཀྲམ་དགོས་པ་རྒྱལ་སྤྱིའི་ནག་ཅན་གྱི་ཁྲིམས་ཁང་ལ་སྙན་ཞུ་ཞིག་བསྒྲོན་ཟིན་པ་མ་ཚད། འབར་མ་དང་འབྲེལ་ནས་སྙན་ཞུ་དེའི་རིགས་གཞན་དག་རིམ་གྱིས་སྒྲོན་མཁན་ཡིན་པ་ཁྲིམས་ཁང་དེའི་ཁྲིམས་རྩོད་པ་སྤྱི་ཁྱབ་ཀ་རིམ་ཁཱན་གྱིས་ཁ་སང་གསལ་བསྒྲགས་གནང་སོང་། ཁོང་གིས་གསུངས་གསལ་ལ། For the crimes against humanity of 2019ཕྱི་ཟླ་11ནས་ད་བར་ཞིབ་འཇུག་རྒྱ་ཆེ་གནང་པའི་མཐར། འབར་མའི་ས་ཐོག་དང་དེ་བཞིན་ས་འབྲེལ་བང་ལ་དེཤ་གི་ས་ཐོག་ལ་མི་རིགས་རོ་ཧིན་ཡ་ཕོན་ཆེ་ལ་སྡུག་པོ་འདྲ་མིན་བཏང་པ་སོགས་ཀྱི་ཐད་ནས། འབར་མའི་དམག་སྤྱི་མི་ནང་ལང་གིས་འགྲོ་བ་མི་ཁྱབ་ཆེན་པོ་ལ་སྡུག་པོ་དང་གནོད་འཚེ་བྱས་པའི་ནག་ཉེས་ཁྲིམས་ཀྱི་ཐ་སྙད་ནང་ལ་དབྱིན་སྐད་དུ་Crimes Against Humanity་ཟེར་བའི་ནག་ཉེས་བསགས་ཡོད་པའི་དཔང་རྟགས་འདུག་པས། ཁྲིམས་ཀྱི་བཀར་རྒྱུར་དམག་སྤྱི་དེ་འཛིན་བཟུང་རྩིས་སྤྲོད་དགོས་པའི་བཀའ་རྒྱའི་སྙན་ཞུ་དེ་བསྒྲོན་པ་གསུངས་སོང་། དེ་ལྟར་ལ་འགྲོ་བ་མིའི་ཐོབ་ཐང་ལྟ་ཞིབ་ཚོགས་པ་སོགས་ཀྱིས་དགའ་བསུ་གནང་གི། ལོ་68ཙམ་ཡིན་མཁན་མི་ནང་ལང་ཟེར་བ་དེ་ནི་འབར་མའི་མང་གཙོའི་གཞུང་དང་རང་དབང་ཏོག་ཙམ་ཡོད་པ་དེ། 2021གི་ལོར་མེད་པ་བཟོས་ཏེ། རྒྱལ་ཁབ་ཀྱི་སྲིད་དབང་དྲག་ཤུགས་ཀྱིས་སྒེར་འཛིན་བྱས་པའི་རྗེས་ལ། འབར་མ་ནང་འཁྲུག་གི་ཞི་བདེ་བརྟན་ཚུགས་མེད་པ་སྡེ་སྲིད་སྐུ་སྲིང་བཟོ་མཁན་ལ་ཉེས་འཛུགས་ཡོད་ན་ཡང་། ཀ་རིམ་ཁཱན་གྱི་ཉེས་འཛུགས་ཀྱི་ནང་ལ་འབར་མའི་ས་ཐོག་གི་གནས་ཚུལ་དེ་ཚོའི་སྐོར་མེད་པར། རྐང་ཕྱི་ལོ་2016ནས་2017གྱི་བར་དུ་འབར་མའི་ར་ཁཱིན་མངའ་སྡེའི་ནང་དུ་དྲག་སྤྱོད་དང་གདུག་རྩུབ་ཆེ་བའི་སྐབས་དུས་དང་། དེའི་མཇུག་ལ་མངའ་སྡེ་དེ་དང་འབར་མའི་ས་ཆ་གཞན་ནས་རོ་ཧིན་ཡ་མི་རིགས་འབུམ་ཕྲག་ཁྱིམ་མཚེས་རྒྱལ་ཁབ་བང་ལ་དེཤ་སོགས་ལ་ཕྱིར་འབུད་བྱུང་བའི་སྐབས་དུས་བཅས་ལ། དམག་སྤྱི་དེས་འགྲོ་བ་མི་ཁྱབ་ཆེན་པོ་ལ་སྡུག་པོ་དང་གནོད་འཚེའི་ནག་ཉེས་བསགས་པའི་དོན་ཚན་སྒང་ལ་འདིར་གནང་འདུག་འོན་ཀྱང་། འབར་མའི་དབང་ཆ་འཛིན་མཁན་མཐོ་རིམ་གཏེར་དཔོན་ཞིག་འཛིན་བཟུང་དགོས་པའི་གཞུང་འབྲེལ་གྱི་སྙན་ཞུ་འདི་ལྟར་དང་པོ་ཐོག་མ་ཡིན་ཙང་གནད་འགག་ཞིག་ཆགས་འདུག་ལ། འབར་མ་རང་ཉིད་རྒྱལ་སྤྱིའི་ནག་ཅན་གྱི་ཁྲིམས་ཁང་གི་ཚོགས་མི་མིན་པའི་རྒྱུ་མཚན་ལ་བརྟེན་ནས་ཁྲིམས་ཁང་དེ་ལ་འབར་མའི་ས་ཐོག་ལ་ཁྱབ་ཚད་མེད་ན་ཡང་། བང་ལ་དེཤ་ནི་ཁྲིམས་ཁང་དེའི་ཚོགས་མི་ཡིན་ཙང་། བང་ལ་དེཤ་ས་ཐོག་ལ་མི་ནང་ལང་གི་ནག་ཉེས་བསགས་པ་རིགས་ཀྱི་ཐད་ནས་ནག་ཅན་ཡིན་པ་ཁུངས་སྐྱེལ་ཐུབ་ན་ཉེས་པ་ཕོག་པ་བཟོ་ཐབས་ཀྱི་གནད་འགག་ཞིག་ཡོད་པ་རེད་འདུག་རོ་ཧིན་ཡ་ཚོས་ཀ་རིམ་ཁཱན་གྱི་གསལ་བསྒྲགས་དེ་ལ་དགའ་བསུའི་ངང་ལ། བང་ལ་དེཤ་རུ་རོ་ཧིན་ཡ་འབུམ་ཕྲག་ཁ་ཤས་སྐྱབས་བཅོལ་བ་ཡོད་ས་ནས་མི་རིགས་དེའི་བདེ་དོན་གྱི་ལས་འགུལ་བ་ཤ་ཚ་ཛི་ཡ་ལྟ་བུས་གསུངས་པར། আমরা চাই, আমরা তরাতরি জাস্টিস চাই। ང་ཚོས་དྲང་བདེན་དགོས་ཡོད་དགོས་འདུན་སྟོན་གྱི་ཡོད། ང་ཚོ་དེ་སྐྱབས་བཅོལ་བར་འགྱུར་བའི་སྡུག་པོ་མྱངས་རྗེས་མི་ལོ་8ཕྱིན་སོང་། དྲང་བདེན་ཅིག་བྱུང་ན་ང་ཚོ་ནང་ལ་ལོག་ཐུབ་ཀྱི་རེད་སོགས་གསུངས་བཞག་ཀ་རིམ་ཁཱན་གྱིས་སྙན་ཞུ་བསྒྲོན་པ་བཞིན། རྒྱལ་སྤྱིའི་ནག་ཅན་གྱི་ཁྲིམས་ཁང་། International Criminal Court། བསྡུས་ཚིག་ལ་ICC་ཟེར་བས་མི་ནང་ལང་འཛིན་བཟུང་རྩིས་སྤྲོད་དགོས་པའི་བཀའ་རྒྱ་བཀྲམ་མ་བཀྲམ་དེ། དེའི་ཁྲིམས་དཔོན་གསུམ་ཙམ་གྱིས་ཐག་བཅད་ཀྱི་ཡོད་པ་དང་། ཐག་གཅོད་ག་དུས་ཚར་གྱི་ཡོད་མིན་ད་ལྟ་ངེས་གཏན་ཞུ་ཐུབ་ཡ་མི་འདུག།